མི་རིགས་མི་རིགས་ཞེས་པ་སྐད་དང་ཡི་གེ་ཐུག་ཡོད། བོད་ཀྱི་སྐད་དང་སྐད་དང་ཡི་གེ་དགོས་འདོད་དཔག་བསམ་འཁྲི་ཤིང་། དགོས་འདོད་དཔག་བསམ་འཁྲི་ཤིང་། ཕ་བཟང་དམ་པའི་བུ་ཆུང་ཕ་སྐད་བཤད་རོགས་གནང་དང་། དུམ་བུ་དེ་དྲིན་ལན་མ་འགོ་ཚུགས་ཤོག་གཅེས་པའི་གཅེས་པའི་བུ་མོ་མ་ཡིག་སྦྱོང་རོགས་གནང་དང་། མ་ཡིག་སྦྱོང་རོགས་གནང་ད་རེས་དེ་བོད་ཡིག་སྡེ་ཁག་ས་གནས་ཆུ་བཞི་སྒང་དྲུག་གི་སྣེ་ཁྲིད་བྱས། ཨ་ནི་ཚོགས་གཙོ་ཚོགས་གཞོན་དང་ས་གནས་རྒྱུན་ལས་ཀྱི་དབུ་ཁྲིད་བྱས། ཨ་ནི་དེ་དང་མཉམ་དུ་ད་རེས་དེ་ང་ཚོ་སྡེ་དགེ་བོད་ཁམས་བཟོ་ལས་ཚོགས་པའི་གི་ཚོགས་གཙོ་བོད་པའི་དྭངས་གསལ་འཆི་མེད་རྡོ་རྗེ་མཆོག་གདན་འདྲེན་ཞུས་ཡོད། ཨ་ནི་དེ་དང་མཉམ་དུ་ང་ཚོའི་ནང་ལ་གཅིག་གི་ང་རང་ཚོ་དགོན་པའི་གི་ཕྱག་མཛོད་རྙིང་མ་དགོན་པའི་ཕྱག་མཛོད་བཅས། ཨ་ནི་དེ་ག་ནང་བཞིན་གྱི་ང་རང་ཚོ་ས་གནས་འོས་བསྡུ་ཚོགས་ཆུང་གི་ཚོགས་གཙོ་དང་། ཨ་ནི་ས་གནས་རྒྱུན་ལས་བཅས། ཨ་ནི་དེ་ག་ནང་བཞིན་གྱི་ང་རང་ཚོ་རྒན་རབས་པ། སྡེ་དགེ་ཚོགས་པའི་གི་རྒན་རབས་པ་བཅས་བྱས་ནས་ང་ཚོ་དེ་ཚོ་གདན་འདྲེན་ཞུས་ནས། ད་རེས་ང་ཚོ་འདིར་འཛོམས་དགོས་རྒྱུ་མཚན་གཙོ་བོ་ར་འདི། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས། ཨ་ནི་ང་ཚོ་གཞོན་སྐྱེས་ཀྱི་ཕྲུ་གུ་ཚོ་གི་སློབ་ཡོན་གྱི་ཁ་སང་དབུས་ནས་མར་བཏང་བ་རེད། དེ་མར་ཨ་ནི་ཕྲུ་གུ་ཚོ་ལ་མར་བཏང་ཡ་མར་སྤྲད་ཡ་གི་ད་རེས་ལས་འགུལ་དེ་སྤེལ་གྱི་ཡོད། ཨ་ནི་རྩ་བའི་ང་ཚོ་འདི་དངུལ་སྤྲད་ཡ་དང་ཕྲུ་གུ་ཚོ་ལ་མར་སྤྲད་ཡ་གི་ང་ཚོ་མཛད་སྒོ་དང་སྟབས་བསྟུན་བྱས་དེ་འདྲ་སྒྲིག་དགོས་རེད། དེ་ཡིན་དུས་ད་ད་ལྟའི་དུས་ཚོད་ལ་མཛད་སྒོ་དེ་དེ་རྒྱང་རིང་པོ་ཡོད་དུས་སྐབས་སུ་ཨ་ནི་ཡང་དངུལ་དེ་ཕྲུ་གུ་ཚོ་ལ་ལག་ཐོག་ལ་དགོས་ཀྱི་ཡོད་པའི་དུས། ཨ་ནི་ད་རེས་ང་ཚོ་དངོས་སུ་པ་དེ་དུས་ཚོད་ཡར་འཐེན་བྱས། ཨ་ནི་ཕྲུ་གུ་ཚོ་ད་ད་ལྟ་ཡོད་མ་རེད་དེ། ཕྲུ་གུ་ཚོ་གི་ཕ་མ་སྤུན་ཀྱག་ཚོ་གདན་འདྲེན་ཞུས་བྱས་ནས་ནི་ང་ཚོ་འདི་ནས་མར་སྐད་བཏང་དགོས། དེ་ད་རེས་དམིགས་བསལ་གྱི་ཡུ་ཊུབ་གི་ནང་ནས་མར་བཟོ་དགོས་རྒྱུ་མཚན་གཙོ་བོ་ར་འདི། ད་ལྟ་དངུལ་ལེན་མཁན་ཕྲུ་གུ་ཚོ་དེ་མེད་པ་ཡིན་པ་ཡིན་ན། ཕྲུ་གུ་ཚོ་གིས་ཆུ་བཞི་སྒང་དྲུག་གི་དངུལ་སྤྲད་ཀྱི་ཡོད་པ་དེ་ཧ་གོ་དགོས་པ་དེ་གལ་ཆེན་པོ་ཡོད་སོང་ཙང་། ཨ་ནི་ད་རེས་དེ་ང་ཚོ་འཇམ་དབྱངས་ཕུན་ཚོགས་ཡུ་ཊུབ་པར་ང་རང་ཚོ་གི་ཡུ་ཊུབ་པར་གྱི་བརྒྱུད་བྱས་ནས་ཕྲུ་གུ་ཚོ་ལ་ཧ་གོ་ཡ་ཆེད་དུ་ཕ་མས་ཀྱི་བརྒྱུད་བྱས་ནས་ཕྲུ་གུ་ཚོ་ལ་མར་བི་ཌིའོ་དེ་མར་བཏང་ཡ་བྱས་ཡིན་པས་བྱས་ཡ་ཡིན། དེ་དང་མ་ཚད་ཀྱི་ད་ལྟ་འདི་མདོ་ཁམས་ཆུ་བཞི་སྒང་དྲུག་གི་འཚོ་སྣོན་སྤྲད་བསྡད་ཡ་དེ། ཕྲུ་གུ་ཚོ་ལ་ཕན་ཐོགས་པ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ལྟར་མ་ཡིན་པ་གི་ད་ལྟ་རྒན་གོག་རྒན་རབས་པ་ལ་ད་ལྟ་འཚོ་སྣོན་འདི་ད་ལྟ་ང་ཚོ་ད་རེས་དེ་སྤྲད་ཀྱི་ཡོད་རེད། ང་རང་ཚོ་སྡེ་དགེ་ལ་ཡིན་པ་བྱས་ན་ཕྲུ་གུ་11ལ་ད་རེས་མར་སྤྲད་ཡ་འདུག་རྒན་གོག་ལ་ཡིན་པ་ཡིན་ན་རྒན་རབས་པ་11ལ་མར་སྤྲད་ཡ་འདུག་དེ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད་ཟེར་ནས་འོ་དེ་ཅིག་ཞུ་ཡ་ཡིན། དེ་དང་མཉམ་པོ་ང་རང་ཚོ་གི་སྡེ་དགེ་མདོ་ཁམས་ཆུ་བཞི་སྒང་དྲུག་གི་སློབ་ཡོན་ཐོག་མ་དང་པོ་སྤྲད་ཡ་དེ་ལ་དེ་ནང་ཕྲུ་གུ་གསུམ་ནང་ནས་ཕྲུ་གུ་གཅིག་ང་རང་ཚོ་འདི་སྡེ་དགེ་ཆགས་ཡོད་རེད། འདི་ད་ལྟའི་དུས་ཚོད་ལ་ཌོག་ཊར་ཆགས་ཡོད་རེད། བསྟན་འཛིན་མཚོ་མོ་ཟེར་ནས། ད་ལྟ་ང་ཚོ་དེའི་ས་གནས་ལ་ཇོ་སྐྱིད་ནང་སྒར་ཟེར་ནས་ད་ལྟ་ཕ་གིའི་ཌོག་ཊར་གཞུང་གི་སྨན་ཁང་ཅིག་ཡོད་རེད། དེ་གི་ནང་ནས་ད་ཌོག་ཊར་རྩེ་གྲས་ཅིག་དེ་ད་ཌོག་ཊར་ཡག་ཤོས་ཅིག་ཆགས་བསྡད་ཡོད་རེད། ཁོ་རང་ད་བུད་མེད་སྐོར་ལ་ད་མཁས་དབང་ཆགས་བསྡད་ཡོད་རེད། བུད་མེད་སྐོར་ལ་ལྟ་མཁན། ཌོག་ཊར་མོ་རང་ཕ་གིའི་ཌོག་ཊར་གི་ལས་ཁུངས་ག་ཚོད། ཌོག་ཊར་གི་ཁོ་རང་གི་བཞུགས་ས་ལ་བཞུགས་འོང་དུས་སྐབས་སུ། རྒྱབ་ལོགས་མར་བང་སྒྲིག་ཅིག་བལྟ་འོང་དུས་སྐབས་སུ་རྒྱ་གར་གྲོང་གསེབ་ཀྱི་ད་སྐྱེ་དམན་ཡོངས་རྫོགས་དེ་ནས་མར་བང་སྒྲིག་ཅིག་བསྡད་འོང་མང་ཆེ་ཅིག་རེད་བ། ད་ཁ་སང་ཉི་མ་45མར་དགོངས་པ་ཞུས་བྱས་ནས་ཕྱི་ལོགས་དེ་བ་ཅིག་འགྲོ་ཡོང་དུས་སྐབས་སུ། དེ། གྲོང་གསེབ་ཚང་མ་འུ་ཐུག་བྱས་ནས་དཀའ་ངལ་ཞིག་ཌོག་ཊར་ཡོང་ཡ་མི་འདུག་ཟེར་ནས་སྐད་རྒྱག་པ་དེ་ཆགས་རེད། ད་ཉི་མ་45གི་རྒྱབ་ལ་ཌོག་ཊར་ཚོ་ཕེབས་འོང་དུས་སྐབས་སུ་ཨ་ནི་ཚང་མ་ལོ་དགའ་བོ་དགའ་ཚོར་བྱས་བྱས་ནས་ཌོག་ཊར་དེ་ཕེབས་བཞག་ཟེར་ནས། ཉི་མ་45དགོངས་པ་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་བྱས་ནས་ཆགས་ཟེར་ན། ཌོག་ཊར་ལོ་གསུམ་བཞི་ཆུ་གཅིག་གུང་སེང་སྐྱིད་པ་མ་རག་བྱས་ནས། ཉིན་གུང་ལ་མོས་བལྟ་དགོས་པ་རེད། མཚན་ལ་མོས་བལྟ་དགོས་པ་རེད། མཚན་མཚམས་མཚམས་ཀྱི་འདི་ག་རེ་ཟེར་ཨེ་མར་ཇེན་སི་རེ་ཆགས་འོང་དུས་ཡང་དཀྱིལ་མ་དེ་ནས་ལངས་ནས་འགྲོ་དགོས་པ་དེ་འདྲ་ཆགས་རེད། དེ་ངས་ག་རེ་བྱས་ནས་ཞུ་དགོས་ཞུས་པ་ཡིན་ན། རྒྱ་གར་གྱི་ཌོག་ཊར་གཅིག་དང་ང་ཚོ་བོད་པའི་གི་ཌོག་ཊར་བར་ལ་དབྱེ་བ་ཁྱད་པར་ག་རེ་འཇོག་གི་འདུག་ཟེར་ནས་ཞུས་པ་ཡིན་ན། ཨ་ནི། ཁྱད་པར་ག་རེ་འཇོག་ཟེར་ན་ང་ཚོ་རྒྱ་གར་བོད་པའི་གི་ཌོག་ཊར་དེ་གི་ལྷག་བསམ་རྣམ་དག་བྱས་ནས་ལས་ཀ་བྱེད་ཀྱི་འདུག་བ། ང་ཚོ་འདི་ནས་བོད་ཁམས་བཟོ་ལས་ཚོགས་པའི་དང་ནང་ཆེན་འདིའི་སྡེ་ནང་གཉིས་ཀྱི་ང་ཚོ་ཉམ་ཐག་ རྒྱ་གར་གྱི་ཉམ་ཐག་དེ་འདྲ་ལ་རོགས་པ་བྱས་ཡོད་རེད། དེ་འདྲ་ཚང་མ་ད་ལྟ་ཌོག་ཊར་མཚོ་མོ་བརྒྱུད་ནས་བྱས་བསྡད་ཡོད་རེད། དེ་ཡོད་དུས་སྐབས་སུ་འདི་ཚང་མ་ཕྱོགས་གཅིག་ནས་བལྟ་བ་ཡིན་ན་མདོ་ཁམས་ཆུ་བཞི་སྒང་དྲུག་གི་གཟི་བརྗིད་དང་བྱས་རྗེས་རེད་དྲན་གྱི་ཡོད། དེ་རྣམ་པ་ཚོ་ཚང་མ་ཧ་གོ་ན་འདྲ། ད་རེས་ཡུ་ཊུབ་པ་དེ་བརྒྱུད་ནས། དེ་དང་མ་ཟད་པ་གི་ཌོག་ཊར་ད་ལྟ་ང་ཚོ་གཅིག་ད་ལྟ་ཁེ་ན་ཌ་ལ་ཕེབས་ཚར་རེད། ཁོ་རང་ཕ་གི་ཌོག་ཊར་ཆེན་པོ་ཆགས་བསྡད་རེད། དེ་ནང་བཞིན་གྱི་དེ་ད་ལྟ་ཌོག་ཊར་གཉིས་ང་ཚོ་དེ་སྦྱངས། ད་ལྟ་ཌོག་ཊར་གཅིག་ལས་ཀ་བྱེད་བཞིན་པ་རེད། ཌོག་ཊར་གཅིག་སྦྱངས་བསྡད་ཡོད། བྱེད་དུས་སྐབས་སུ་དེ་ཚང་མ་ཕན་ཐོགས་ཆེན་པོ་ཞིག་ཡོང་གི་འདུག་ཟེར་ནས་ཞུ་ཡ་ཡིན། ད་རེས་ང་ཚོ་འདི་ནས་མར་ལ་དངུལ་སྤྲད་ཡ་དེ་ཕྲུ་གུ་རེ་ལ་སྒོར་མོ་15000་དབུས་ནས་མར་གནང་དགོས་རེད། དེ་ལོ་གསུམ་ལ་རག་དགོས་རེད། 45,000། དེ་དུས་སྐབས་སུ་མུ་མཐུད་ནས་གལ་སྲིད་ལོ་གསུམ་དེ་འགྲོ་གི་ཡོད་པ་ཡིན་ན། དེ་ཡོད་དུས་སྐབས་སུ་ད་རེས་ང་ཚོ་དེ་སྒོར་མོ་15000་5000། ཨ་ནི་དེ་ཕྲུ་གུ་མེད་པ་ཡིན་ན་གི་ཕ་མ་ཚོ་དེ་གདན་འདྲེན་ཞུས་བྱས་ནས་ཨ་ནི་ཁོ་རང་ཚོ་ཕྱག་ལ་ང་ཚོ་སྤྲོད་ཀྱི་ཡོད་ཟེར་ནས་འོ་དེ་ཞུ་ཡ་ཡིན། རྒན་གོག་11་ད་རེས་དེ་ང་ཚོ་གདན་འདྲེན་ཞུས་ཡོད་རེད། རྒན་གོག་འགའ་ཤས་ད་ལོ་ཆེ་དྲགས་ནས་དེ་ཕེབས་ཐུབ་ཀྱི་མི་འདུག་ཡིན་ན་ཚབ་ཀྱི་ནས་གནང་གི་རེད་དེ། ཡིན་པ་ཡིན་ན། ཁོང་རྣམ་པ་ལ་སྒོར་མོ་6000་6000་བྱས་ནས་ང་ཚོ་སྤྲད་གནང་གི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་སྐབས་སུ་ངས་ད་རེས་འདི་ད་རེས་མར་འདི་བརྒྱུད་བྱས་ནས་མར་གསལ་བཤད་ཅིག་བྱས་ན་ལ་དྲན་སོང་། དེ་རྣམ་པ་ཚོ་ཡང་ད་ལྟ་འདི་ང་ཚོ་བོད་རིགས་ཕྲུ་གུ་ཙམ་མ་ཡིན་པ། ཡང་དེ་མ་ཡིན་པར་ང་ཚོ་ད་ལྟ་སྤྱི་བཏང་གི་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཕྲུ་གུ་སློབ་ཡོན་ལེན་བསྡད་མཁན་དེ་ཚོ་གྲས་ལ་ཕན་ཐོགས་རེད་ལ་དྲན་བྱས་ནས་དེ་ངས་ཞུ་གི་ཡོད། ཨ་ནི་དེ་གའི་གི་ནམ་རྒྱུན་དུ་ང་ཚོ་མར་སྤྲད་ཡ་དེ་ཨ་ནི་གཅིག་གི་ཁ་སང་2024་གི་དངུལ་དེ་ཁ་སང་15་ཨ་གསྟ་གི་ཉིན་མོ་ལ་ང་ཚོ་གཅིག་སྤྲད་ཚར་བ་རེད། ད་ད་ལྟ་དེ་2025་གི་དངུལ་དེ་ད་ད་ལྟ་ང་ཚོ་འདི་ནས་མར་སྤྲད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་2026་ག་གཅིག་དེ་2026་ལ། 25་ག་གཅིག་ཡང་བསྐྱར་གཅིག་2026་དེ་བ་གཅིག་རག་རྒྱུ་ཡོད་རེད། དེ་ཡིན་དུས་དེ་མུ་མཐུད་ཀྱི་དེ་འདྲ་ཞིག་རེད་ཟེར་ནས་ཞུ་བ་ཡིན། དེ་ཡིན་དུས་ད་ང་ཚོ་ད་ལྟ་དངུལ་མར་གསོལ་རས་གནང་ཡ་དེ་འགོ་བཙུགས་ཡ་ཡིན། ངས་ད་ལྟ་ང་ཚོ་སྲས་འཆི་མེད་རྡོ་རྗེ་མཆོག་ལ་རེ་བ་ཞུས་བྱས་ནས་ཨ་ནི་སྲས་འཆི་མེད་རྡོ་རྗེ་གི་ཕྱག་བརྒྱུད་བྱས་ནས་མར་ཨ་ནི་ང་ཚོ་དྲུང་ཡིག་གི་རེ་བ་བྱས་ནས་སྐད་བཏང་བྱས་ནས་ཕྲུ་གུ་ཚོ་ལ་མར་སྤྲད་ཡག་གི་འདི་སྐྱབས་འཇུག་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་ཚོ་དྲུང་ཡིག་གི་ཐད་རེད། དེ་རྗེས་ལ་ཀུན་དགའ་གེ་སར་རང་སར། དེ་རྗེས་སྐལ་བཟང་བདེ་ཆེན། དེ་རྗེས་ལ་བཀྲ་ཤིས་རྣམ་རྒྱལ། བཀྲ་ཤིས་རྣམ་རྒྱལ། འཕྲིན་ལས་བཀྲ་ཤིས་རྣམ་རྒྱལ། བདེ་སྐྱིད་མཚོ་མོ། བསྟན་འཛིན་གསལ་སྒྲོན་གྱི་ནི་སུ་རེད། བསྟན་འཛིན་གསལ་སྒྲོན། དེ་རྗེས་བསྟན་འཛིན་གསལ་སྒྲོན། བསྟན་འཛིན་གསལ་སྒྲོན་ཀུན་མཁྱེན་བླ་མ་གླིང་ཟེར་འདྲ་མི་འདུག། དེ་རྗེས་བསོད་ནམས་ཆོས་སྒྲོན། བསོད་ནམས་ཆོས་སྒྲོན་ཡོད་ཀྱི་མ། བསོད་ནམས་ཆོས་སྒྲོན། ཡོད་ཀྱི་མ། བསོད་ནམས་ཆོས་སྒྲོན། བསོད་ནམས་ཆོས་སྒྲོན་སླེབས་ཡོད་དེ། བསོད་ནམས་ཆོས་སྒྲོན་ཡོད་ཡོད་ཡོད། བསོད་ནམས་ཆོས་སྒྲོན། ངག་དབང་ཆུ་གཙང་། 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 སྐལ་བཟང་གདོང་དཀར། ཀུན་དགའ་འཆི་མེད། དེ་རྗེས་ལ་ཕུར་པ་བཀྲ་ཤིས། དེ་རྗེས་ལ་རྒན་རབས་ཀྱི་ཚོགས་མི་ཨ་ཤི། རྒན་རབས་རྒན་རབས། ཨ་ཤི་ངའི་ཁོ་ལོ་རྒན། ངའི་ཁོ་ལོ་ཨ་ཤི། རེད། ཨ་ཤི་ཡོད་མ་རེད། རེད་རེད། དེ་རྗེས་ལ་ཨ་སམ། ཨ་ཅག་ཨ་སམ། ཨ་སམ་ལ། ཨ་སམ་སླེབས་འདུག། ཨ་སམ་སླེབས་འདུག། སླེབས་འདུག། སླེབས་འདུག། མཚོ་མོ། ཐུབ་བསྟན་ཕུན་ཚོགས། ཚེ་རིང་བདེ་སྐྱིད། ཚེ་རིང་བདེ་སྐྱིད། ཡེ་ཤེས་ཚེ་རིང་། ཡེ་ཤེས་ཚེ་རིང་། རེད་རེད། ཨོ་ཀེ་ཨོ་ཀེ། ཨོ་ཀེ་ཟེར། ངག་དབང་རྒྱལ་མཚན། དེ་རྗེས་ལ་ཀུན་དགའ་བློ་གྲོས། རྒན་ངའོ། ཡ་སུ་རེད། རེ་ཆེན་ནམ། དེ་རྗེས་ལ་ཨ་དཀར། ཨ་དཀར་ཚབ་ཀྱི་སུ་རེད། དངོས་གྲུབ། དངོས་གྲུབ། མ་རེད་མ་རེད་འདི། དེ་རྗེས་ལ་བཟོད་པ། དེ་རྗེས་ཟླ་བ་ལྷ་མོ། ཟླ་བ་ལྷ་མོ་ལྷ་མོ། ཨ་ཅག་ལྷ་མོ། ཨ་ཅག་ལྷ་མོ། ཨ་ཅག་ལྷ་མོ་དེ་སྤྲད་དེ་སྐུ་ཅིག་ད་ཚོད། སླེབས་སླེབས། མོ་རང་སླེབས་འདུག་པ་བྱས་ན་མ་ཡ་ཡ་ལ་མོ། ཡ་ཡ་ཡ། བདེ་བ་བདེ་བ་བདེ་བ། ཁྱོད་ལོ་10་ཆེ་གི་རེད། ལོ་10་ཁྱོད་ལོ་10་ཆེ་གི་རེད། ལོ་91་རེད། ཡ་ཡ། ད་སོ། ཕུན་ཚོགས་སྒྲོལ་མ་རེད་འདུག་ཨ་ཅེ་ཐང་། ཕུན་ཚོགས་སྒྲོལ་མ་རེད། ཕུན་ཚོགས་སྒྲོལ་མ་བུ་མོ་རེད། བསྟན་འཛིན་གསལ་སྒྲོན་རེད། ས་གནས་ཆུ་ཡིག་གང་གི་ཚོགས་གཞོན་རེད་འདུག་ད་ལྟ་སོ་ར་རྫོང་ས་ལ་ཡོད་རེད། ཨོ་ཡ། ཨོ་ཀེ། ཨོ་ཡ། ད་དེ་ཚུར་ལོག་ཕྱི་ནང་དུ་དེ་ཚང་མ་ཕྱི་ལོག་ཨོ་དེ་ཚེ་ཚེ་པ་རེད། ཉི་མ་ཆུ་ཚོད་ག་ཚོད་གཏོང་གི་ཡོད་རེད། མོ་བི་ནི་ཡིན་མ་སྲིད་ཇུ་ཡོད་རེད། ཤི་ལང་ཚོ་ཡིན། ང་རང་པ་ཝ་ནས་བསྡད་ཀྱི་ཡིན། ཨ་ནི་ངའི་ཨ་མ་ནི་རྡོ་ཤུ་ཡིན། རོ་ཆེ་བ་ཡིན། ཧོང་ཀང་ཚོང་ཡིན། ཨ་ནི་དེ་ང་རང་གི་ད་སྨོན་ལམ་དང་པོ་དེ་རིང་ཉིན་མོ་དེ་བཀྲ་ཤིས་པའི་ཉིན་མོ་རེད་ཤག་ཨ་ནི་སྨོན་ལམ་ག་རེ་གི་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཕེབས་ནས་རྩེ་པོ་ཏཱ་ལ་གསེར་གྱི་གསེར་ཁྲི་སེར་པོ་སྒང་ལ་བཞུགས་ནས་བོད་གངས་ཅན་གྱི་ཆོས་ཀྱི་འཁོར་ལོ་བསྐོར་སོང་། འཛམ་བུ་གླིང་ཆོས་ཀྱི་འཁོར་ལོ་བསྐོར་སོང་། ཆོས་རྒྱལ་བསྟན་པ་ཚེ་རིང་། བསྟན་པ་ཚེ་རིང་། ཨ་ནི་དེ་གི་དབུ་བླ་ཁག་ལྔ་ཤ་པ་ཝང་སི་ཏུ་རིན་པོ་ཆེ། གྲོང་པད་ནག་རིན་པོ་ཆེ། ཀ་རྡོར་རིན་པོ་ཆེ། ཞེ་ཆེན་རིན་པོ་ཆེ། རྫོགས་ཆེན་རིན་པོ་ཆེ། ཀ་རྡོར་ཞལ་ཚོ་གསུམ། ཀ་རྡོར་ཞལ་ཚོ་གཉིས་འདྲ་བོ་ལབ་ཡ་ཡོད་རེད། ཨ་ནི་དེ་རིང་ཉིན་མོ་དེ་སྡེ་དགེ་གི་ལས་ཁུངས་ཀྱི་ཨ་ནི་ཆུ་བཞི་སྒང་དྲུག་གི་ཐོག་ནས་ཨ་ནི་སྲས་འཆི་མེད་རྡོ་རྗེ་དང་ཨ་ནི་ཚེ་རྡོ་རྗེ་ལགས་དང་ཨ་ནི་ལས་བྱེད་རྣམ་པ་ཚང་མ་གི་ཕྱག་ལས་ཡག་པོ་གནང་གི་འདུག་དཔེ་མི་སྲིད་ཡག་པོ་ར་བྱེད་ཀྱི་འདུག་ཨ་ནི་དེ་རིང་ཉིན་མོ་དེ་ལ་ཨ་ནི་ཆུ་བཞི་སྒང་དྲུག་གི་ཐོག་ནས་སྤུ་གུ་དེ་ཚོ་ལ་པེ་ཤག་གནང་ཡ་དང་ཨ་རྒན་སློབ་ཡོན་གནང་ཡ་དང་རྒན་རྒོན་ལ་རོགས་རམ་བྱེད་ཡ་དེ་དཔེ་མི་སྲིད་བྱེད་སོང་། དཔེ་འདི་ལ་བཀའ་དྲིན་ཤིན་ཏུ་མེད་པ་བྱས། ཨ་ནི་ཚེ་རྡོ་རྗེ་ཁོང་རང་ཡིན་ན་དཔེ་ཕྱག་ལས་དཔེ་ཡག་པོ་གནང་གི་འདུག་གང་ཅིའི་ཐོག་ལ་མི་ལ་མཐུན་ལམ་འབྲེལ་ཡ་དང་མི་ལ་རོགས་པ་བྱེད་ཡ་དང་གང་ཅིའི་ཐོག་ལ་ཨ་ནི་དཔེ་མི་སྲིད་ཡག་པོ་བྱེད་ཀྱི་འདུག་ཨ་ནི་འདི་ལ་ཐུགས་རྗེ་ཆེ་ལ་ཡ། ལགས་སོ། ཐུགས་རྗེ་ཆེ་གནང་། ཚེ་རིང་ལོ་བརྒྱ་སྐུ་ཚེ་རྒྱ་མཚོ་བརྟན་གྱུར་ཅིག་བོད་སངས་རྒྱས་བསྟན་པ་དང་བོད་སངས་རྒྱས་བསྟན་པ་སྲུང་མཁན་སྐུ་ཚེ་ལ་བར་ཆད་མ་ཡོང་། སེམས་ཅན་ཐམས་ཅད་ལ་དགའ་བར་ཤོག།